གསུང་ཆོས་མདོར་བསྡུས་ལྷུག་ཆགས་ཤིག་ཞུ་ཡ་ཡིན། སྲིད་འཛིན་ཕྱོགས་སུ་ཕན་བདེ་མ་རེག་པ། གང་ལས་བྱུང་བའི་བསམ་པའི་ཡེ་ཤེས་དང་། བྱང་སེམས་བློ་བཟང་བསྟན་གྱི་རྒྱ་མཚོ་ཡིས། དབུ་སེ་བསྟན་གྱི་མཛེས་རྒྱན་སྤྱོད་གྱུར་ཅིག། བྱེད་པ་གང་སོགས་འཆི་མེད་མཛེས་དབང་མར། རྩོད་པ་ལྷུན་ལས་འཆི་མེད་བག་ཆགས་ནུས། གསུམ་པ་ཚིག་དོན་རྒྱན་གྱི་བརྡ་དོན་བཅས། བསྟན་པའི་ས་ཆ་ཆེན་པོར་ཞབས་བརྟན་ཤོག། ཞེས། ང་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བ་དང་། རང་ཅག་རྣམས་ལ་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ། དོན་གྱི་སླད་དུ་མཚན་ནས་སྨོས་ན་མཚུངས་མེད་བྱང་ཆུབ་ཆོས་རྗེ། སྐྱབས་རྗེ་གོ་ས་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་ངག་དབང་བསོད་ནམས་བསྟན་འཛིན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་མཆོག་དང་། ཕྱག་དགེ་བཤེས་དགེ་ལེགས་ཕུན་ཚོགས་མཆོག་གིས་དབུས་པའི་བླ་མ་དགེ་བའི་བཤེས་གཉེན་རྣམས་ལ་སྐུ་གཟུགས་གུས་ཕྱག་སྔོན་དུ་སོང་བ་དང་སྦྲགས་ནས་དེ་རིང་གི་བགྲོ་གླེང་འདིར་ཕེབས་པའི་བླ་བྲང་གི་རྒན་རྣམ་པ་གཉིས་དང་། རང་ཅག་སློབ་བུ་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ལམ་སྟོན་གྱི་སྒྲོན་མེ་ཆེན་པོ་པཎ་ཆེན་རྒན་རྣམ་པ་དང་། བླ་བྲང་གི་མཁན་པོ་རྣམ་པ། མདོར་ན་དེ་རིང་གི་བགྲོ་གླེང་འདིར་མཉམ་ཞུགས་གནང་མཁན་གྱི་དགེ་ཕྲུག་བྱིས་པ་ཚང་མ་ལ་ནི་ང་ཀུན་ཁྱབ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་དེ་ད་ཞལ་བཞེས་ཀྱི་སྐོར་དང་འབྲེལ་ནས། ད་བརྗོད་གཞི་ཚན་པ་གཉིས་ཀྱི་སྒོ་ནས་བཤད་ཐུབ་ཀྱི་འབད་བརྩོན་བྱེད་ཀྱི་ཡིན། དང་པོ། བརྗོད་གཞི་ཚན་པ་གཉིས་པ་དེ་ཡང་ད་ཞལ་བཞེས་ཀྱི་ངོ་བོ་བརྗོད་ཚུལ་ལ་ཆེས་ཡ་སེ་དང་། རྗེས་འཇུག་དག་གིས་བཞེད་པ་བཀོད་ནས་ད་ཁོ་བོའི་ཆ་ན་བརྗོད་པ་བྱེད་པ་གཅིག་དང་། ད་སློབ་མ་དེ་གི་བདག་ཉིད་དང་འབྲེལ་ནས་བདག་བདེན་པའི་མདོ་ཡོད་མེད་དང་། ད་དེ་ལས་ཁས་ལེན་པའི་ནང་དོན་ཡོད་མེད་བྱེད་པ་གཅིག་གི་ས་བཅད་གཉིས་སྒོ་ནས་བཤད་ཡིན། ད་དང་པོ་ཞལ་བཞེས་ད་དང་པོ་བརྗོད་གཞི་དེ་མ་ཞུ་སྔོན་ལ་ད་ཞལ་བཞེས་བྱུང་སྟངས་དེ་ཞུ་བ་ཡིན་ན། ནི་སྤྱིར་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་འདི་ལ་བདག་མེད་པ་རེད་ཞུ་མཁན་གཅིག་དང་། ཡང་འགའ་ཞིག་གིས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་འདི་ལ་ཆོས་ཕུང་84000་ཡོད་ཟེར་མཁན་གཅིག་དང་། ཡང་འགའ་ཞིག་གིས་བཅོམ་ལྡན་འདས་ཀྱི་གསུང་རབ་འདི་ལ་ཨ་ནི་ཆོས་ཕུང་8000་མ་གཏོགས་མེད་ཟེར་མཁན་གཅིག་དང་། ཡང་འགའ་ཞིག་གིས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་རབ་འདི་བསྡུས་པ་ཡིན་ན་ད་འཁོར་ལོ་རིམ་པ་གསུམ་གྱི་ནང་ལ་འདུ་གི་རེད་ཟེར་མཁན་ཨ་ནི་བཞེད་སྲོལ་མི་འདྲ་བ་དེ་འདྲ་འདུག། ཡིན་པ་ཡིན་ན་ཡང་ད་ལྟ་དེའི་ནང་ནས་བཅུད་དུ་གྱུར་པ་ལྟ་བུ་དེ་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ཆགས་བསྡད་ཡོད་རེད། ད་མ་ན་ཡུམ་རྒྱས་འབྲིང་བསྡུས་གསུམ་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་དངོས་བསྟན་ལ་སྟོང་ཉིད་ཀྱི་རིམ་པ་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་བརྗོད་བྱ་བྱས་ནས་ཡིན་ད་ཨ་ནི་རྒྱལ་བའི་གསུང་རབ་དེ་ཆགས་བསྡད་ཡོད་རེད། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ནི་བརྗོད་བྱ་བྱས་ཡོང་དུས། ད་ཨ་ནི་ཤེས་རབ་ཀྱི་གདུལ་བྱ་རྣམས་ཀྱིས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ནི་ཇི་ལྟ་བ་བཞིན་དུ་མི་ཤེས་པ་དེ་ཉིད་ད་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཡིས་གཟིགས་ནས་ད་དེ་གསལ་བར་བྱེད་པའི་ཆེད་དུ་ད་བསྟན་བཅོས་མངོན་རྟོགས་རྒྱན་མཛད་པ་རེད། འོ་ན་བསྟན་བཅོས་མངོན་རྟོགས་རྒྱན་དེ་ད་ག་འདྲ་ཅིག་ཆགས་ཡོད་ཟེར་བ་ཡིན་ན། ད་བརྗོད་བྱ་ལ་སྐབས་གཅིག་དང་བརྗོད་བྱ་ལ་དངོས་པོ་གཅིག་གི་བདག་ཉིད་དང་ལྡན་པའི་གི་ད་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་པ་ཡིན་ན་ད་བསྟན་བཅོས་མངོན་རྟོགས་ཀྱི་མངོན་རྟོགས་རྒྱན་གྱི་བརྗོད་བྱ་དངོས་པོ་བརྒྱད་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་ལེའུ་མདོར་བསྟན་གྱི་སྐབས་སུ། ཤེས་རབ་ཕ་རོལ་ཕྱིན་པ་ལ་དངོས་པོ་བརྒྱད་ཅུ་ཡང་དེ་བཞིན་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནི་ཐམས་ཅད་ཤེས་པ་ཡིན། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོ་ཤེས་དང་མཐར་ཤེས་པ། སྐད་ཅིག་གཅིག་མངོན་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེ་རྣམས་བརྒྱད། ཅེས་གསུངས་པ་ནང་བཞིན་གྱི་ད་དོན་མངོན་པར་རྟོགས་པ་བརྒྱད་པོ་དེ་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་ཆགས་བསྡད་ཡོད་རེད། ད་ཨ་ནི་འདིའི་ནང་ནས་ཀྱང་དེ་རིང་ང་རང་གིས་ད་ཞུ་ཡས་དེ། དོན་མངོན་པར་རྟོགས་པ་བརྒྱད་ཀྱི་ནང་ནས་ད་སྐབས་གསུམ་པའི་བརྗོད་བྱ་ཞལ་བཞེས་དེ་ཆགས་བསྡད་ཡོད་རེད། ད་ཞལ་བཞེས་དེ་ཆགས་བསྡད་ཡོང་དུས་ད་དེ་ལ་དང་པོ་ཞལ་བཞེས་ཀྱི་ངོ་བོ་འཇོག་ཚུལ་ལ་རྗེ་ཡབ་སྲས་དང་རྗེས་འཇུག་དག་གིས་བཞེད་པ་བཀོད་ནས་ཨ་ནི་ཁོ་བོའི་ཆ་ན་ཁ་ཤས་ཞུ་ཡ་ཡིན། ད་དང་པོ་དེ་ལ་ཨ་ནི་མཁས་པ་གཞན་གྱིས་བཞེད་པ་བཀོད་པ་དང་ཨ་ནི་ཡིག་ཆའི་དགོངས་པ་གཉིས་ཀྱི་སྒོ་ནས་བཤད་ཡ་ཡིན། ད་དང་པོ་དེ་ལ་ཡང་རྗེ་རིན་པོ་ཆེ་གིས་ལེགས་སོའི་གསེར་ཕྲེང་ནང་ལོགས་ཨ་ནི་ཞལ་བཞེས་ཀྱི་ངོ་བོ་ག་རེ་བཞག་འདུག་ལབ་པ་ཡིན་ན། ཨ་ནི་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ད་ངེས་ཚིག་ཁྱད་པར་ཅིག་ལ་ཨ་ནི་ཞལ་བཞེས་ཀྱི་ངོ་བོ་བཞག་འདུག། ད་དེ་ཡིན་པ་ཡིན་ན་ད་ལྟ་སྤྱིར་བཏང་ཞལ་བཞེས་འདི་ལ་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ད་ངེས་ཚིག་ཁྱད་པར་ཡིན་པའི་ཁྱབ་པ་ཡོད་དམ་མེད་ཟེར་ནས་ད་འདི་ལ་དོགས་པ་ཞིག་སླེབས་ཀྱི་འདུག། དེ་ཡིན་པ་ཡིན་ན་དོགས་པ་བྱེད་ས་དེ་འདྲ་ཞིག་སླེབས་ཀྱི་འདུག། དེ་ཡིན་དུས་ད་རང་ལུགས་ཡིག་ཆ་བྱས་པ་ཡིན་ན་ད་ཨ་ནི་སྤྱིར་ཞལ་བཞེས་འདི་ལ་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ངེས་ཚིག་ཁྱད་པར་ཡིན་མི་དགོས་པ་དེ་ནི་ཡིག་ཆ་ནང་ལ་གསལ་པོ་ཐོན་གྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ལྟ་ཨ་ནི་རྗེ་རིན་པོ་ཆེ་གི་ལེགས་སོའི་གསེར་ཕྲེང་ནང་ལོགས་ཨ་ནི་ཞལ་བཞེས་ཀྱི་ངོ་བོ་འཇོག་པ་དེ་ཡང་ད་ཨ་ནི་ཁོ་བོའི་བསམ་ཚུལ་ཙམ་ཞུས་པ་ཡིན་ན། ད་ཨ་ནི་ངེས་དོན་ཞི་བ་འཚོ་ལ་ཞེས་སོགས་ཀྱི་སྐབས་ནས་བསྟན་པའི་གི་ད་ཞལ་བཞེས་ཀྱི་ངོ་བོ། ད་ཞལ་བཞེས་དེ་ལ་དངོས་སུ་བསྟན་པའི་གི་ཞལ་བཞེས་དེ་ལ་གཞི་ཐམས་ཅད་གང་ཟག་གི་བདག་གིས་སྟོང་པ་རྟོགས་པའི་ངེས་ཚིག་ཁྱད་པར་ཡིན་དགོས་རེད་ཟེར་གྱི་ཡོད་རེད་མ་གཏོགས། སྤྱིར་ཞལ་བཞེས་དེ་ལ་དེ་འདྲ་ཞིག་དགོས་ས་མ་རེད་དྲན་གྱི་འདུག། དེ་དང་ཨ་ནི་ས་མཚམས་བཞག་འོང་དུས་ཨ་ནི་ལེགས་སོའི་གསེར་ཕྲེང་ནང་ལོགས་ལ་ཨ་ནི་དེའི་ཕྱིར་རྟེན་ངེས་ལ་ཐེག་པ་གསུམ་གྱི་ཚོགས་ལམ་ནས་ཨ་ནི་མི་སློབ་ལམ་གྱི་བར་དུ་ཞལ་བཞེས་དང་ལམ་ཤེས་གཉིས་སུ་བཞག་དགོས་བྱས་ནས་ད་ས་མཚམས་དེ་ཡང་ཚོགས་ལམ་ནས་ཡོད་པ་དེ་འདྲ་ཞིག་གསུངས་འདུག། ད་དེའི་སྐབས་སུ་ཨ་ནི་དེའི་ཕྱིར་རྟེན་ངེས་ལ་ཞེས་པའི་རྟེན་དེ་ཡང་ ད་ཨ་ནི་ང་ཚོ་གཞི་ཤེས་རྒྱུད་ལྡན་གྱི་རྟེན་དེ་ལ་ཉན་ཐོས་ཡིན་དགོས་པ་དང་ཉན་ཐོས་ཀྱི་རྟེན་ཡིན་དགོས་པ་དང་། ལམ་ཤེས་རྒྱུད་ལྡན་གྱི་རྟེན་དེ་ལ་བྱང་སེམས་ཀྱི་རྟེན་ཡིན་དགོས་པ་དེ་ནི་ཡོད་མ་རེད་དྲན་གྱི་འདུག་ཡིན་ན་ཡང་ཨ་ནི་ད་ལྟ་རྟེན་ངེས་ལ་ཞེས་པའི་རྟེན་དེ་ད་རྣམ་བཤད་ཀྱི་དབང་དུ་བྱས་པའི་ད་རྟེན་ལ་ནས་རེད། ད་གང་ཟག་གི་བདག་མེད་གོ་བྱེད་གཙོ་བྱས་ནས་དགོས་ངེས་ཀྱི་རྟེན་དེ་ད་ཉན་ཐོས་ཀྱི་རྟེན་དང་། ད་ལྟ་ལམ་ཤེས་གོ་བྱེད་གཙོ་བྱས་ནས་དགོས་ངེས་ཀྱི་ད་དེ་འདྲའི་རྟེན་དེ་ད་བྱང་སེམས་ཀྱི་རྟེན་ཡིན་དུས་ད་རྣམ་བཤད་ཀྱི་རྟེན་དེ་ངེས་པ་ཡིན་ངེས་པ་རེད་ཟེར་གྱི་ཡོད་ས་རེད་མ་གཏོགས། སྤྱིར་ཨ་ནི་སྐྱེ་བའི་རྟེན་དེ་ལ་དེ་འདྲ་དགོས་ས་མ་རེད་དྲན་གྱི་འདུག་དེ་དང་ད་ལྟ་ཨ་ནི་ཐེག་པ་གསུམ་གྱི་ཚོགས་ལམ་ནས་མི་སློབ་ལམ་གྱི་བར་དུ་གཞི་ཤེས་དང་ལམ་ཤེས་དངོས་སུ་བཞག་པར་བྱེད་པ་དེ་ཡང་། སྤྱིར་གཞི་ཤེས་དེ་ལ་ཨ་ནི་འཕགས་ཆོས་ཀྱི་མཁྱེན་པ་ཡིན་དགོས་པ་དེ་ནི་ད་ང་ཚོ་མཁས་པ་རྣམས་ཀྱིས་གསུང་མང་པོ་ཅིག་ན་གསལ་པོ་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་འདི་ཐེག་པ་གསུམ་གྱི་ཚོགས་ལམ་ནས་ཞེས་གསུངས་པ་དེ་ཡང་ད་ཨ་ནི་ང་ཚོ་རྣམ་བཤད་ཀྱི་དབང་དུ་བྱས་པའི་རྟེན་གྱི་ས་མཚམས་ལ་ནས་རེད། ད་གཞི་ཤེས་ད་གཞི་ཤེས་གོ་བྱེད་གཙོ་བྱས་ནས་དགོས་ངེས་ཀྱི་ད་ཨ་ནི་དེ་ནས་དེ་ད་ཚོགས་ལམ་ནས་ཡོད་ཞེས་པའི་དོན་རེད་ཟེར་གྱི་ཅིག་དང་། ཡང་འགའ་ཤས་ཀྱིས་ད་ལྟ་ཐེག་ཆེན་གྱི་གཞི་ཤེས་དེ་ཐེག་དམན་གྱི་ཚོགས་ལམ་ནས་ཨ་ནི་ཡོད་རེད་གསུངས་པ་དེ་ཡང་ད་གཞི་བདེན་བཞི་མི་རྟག་ལ་སོགས་16་བཞག་ནས་དེ་ཤེས་པ་ཙམ་ལ་གཞི་ཤེས་འཇོག་པ་ཡིན་ན་ད་དེ་འདྲ་ཅིག་ཐེག་དམན་གྱི་ཚོགས་ལམ་ནས་ཡོད་ཞེས་པའི་དོན་རེད་ཅེས་ནས་དེ་འདྲའི་བཞེད་ཚུལ་མི་འདྲ་བ་དེ་འདྲ་ཞིག་འདུག་ད་དེའི་འོག་ལ་ཨ་ནི་ད་ལྟ་རྣམ་བཤད་སྙིང་པོ་ཅན་གྱི་གཞི་ཤེས་ངོ་བོར་གྱུར་པ་དེ་ལ་ཡང་ད་ཨ་ནི་ཡི་རང་རྒྱུད་ལ་ལྡན་པའི་གང་ཟག་གི་ཆོས་ཅན། ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་གང་ཞིག་ཉན་ཐོས་ཀྱི་དངོས་སྟོབས་ཀྱིས་རིགས་སུ་གནས་པ་བྱས་ནས་དེ་འདྲ་ཞིག་བཞག་འདུག་དེ་ལ་ཡང་མཚན་ཉིད་ཟུར་ངེས་ནས་ད་ཟུར་ངེས་ཀ་དེ་ལ་ད་དོགས་པ་ཆེ་ས་ཆེ་ས་མཐོང་གི་འདུག་གང་ཡིན་ཟེར་ན། དང་པོ་དེ་ལ་ཨ་ནི་རང་རྒྱུད་ལྡན་གང་ཟག་དེའི་ཆོས་ཅན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་གང་ཞིག་ཞེས་པ་དེ་ལ་ཡང་ཨ་ནི་དཔེར་ན་གང་ཟག་གི་བདག་འཛིན་མངོན་གྱུར་རྒྱུད་ལ་ལྡན་མཁན་གྱི་ད་ཉན་ཐོས་འཕགས་པའི་གི་ཆོས་ཅན། ད་ལྟ་མངོན་རྟོགས་ལ་སོགས་པ་དེ་ནི་གཞི་ཤེས་ཆགས་བསྡད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་ད་ནི་རང་རྒྱུད་ལྡན་གང་ཟག་དེའི་ཆོས་ཅན། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་གཞི་ཤེས་དེ་ལ་རང་རྒྱུད་ལྡན་གང་ཟག་གི་དེའི་ཆོས་ཅན་གྱིས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་ཅིག་དགོས་ས་མ་རེད་དྲན་གྱི་འདུག་དེ་དང་ད་དེའི་འོག་ལ་ནི་ཉན་ཐོས་ཀྱི་དངོས་སྟོབས་ཀྱིས་རིགས་སུ་གནས་པ་ཞེས་པ་དེ་ལ་ཡང་ད་སྤྱིར་གཞི་ཤེས་དེ་ལ་ཐེག་དམན་གྱི་རྟོགས་རིགས་སུ་གནས་པ་རེད་ཟེར་རྒྱུ་མ་གཏོགས། ད་སྤྱིར་ཨ་ནི་ཉན་ཐོས་ཀྱི་སྤྱིར་གཞི་ཤེས་དེ་ལ་ཉན་ཐོས་ཀྱི་དངོས་སྟོབས་ཀྱིས་རིགས་སུ་གནས་དགོས་པ་དེ་ནི་དགོས་ས་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་བྱང་སེམས་བྱང་འཕགས་དང་ད་སངས་འཕགས་ཀྱི་ཆོས་ཅན་གྱིས་ད་ཚུལ་དང་ཚུལ་མིན་ཕྱེད་མ་ཕྱེད་ཤེས་ནས་སྟོང་པ་རྟོགས་པའི་གི་ད་གཞི་ཤེས་ལ་སོགས་པ་དེ་ནི་ད་སྤྱིར་གཞི་ཤེས་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཉན་ཐོས་ཀྱི་དངོས་སྟོབས་ཀྱིས་རིགས་སུ་གནས་པ་བཞག་ཡོད་མ་རེད། དེ་ཡིན་དུས་ད་སྤྱིར་གཞི་ཤེས་དེ་ལ་དེ་བཞག་དགོས་ས་མ་རེད་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ད་ལྟ་ཨ་ནི་རྗེ་བཙུན་རིན་པོ་ཆེ་གིས་རྣམ་བཤད་སྙིང་རྒྱན་ནང་ལོགས་ལ་དེའི་མཚན་ཉིད་བཞག་པ་དེ་ཡང་ད་ཨ་ནི་མཆོད་བརྗོད་ཀྱི་སྐབས་སུ་ཉན་ཐོས་ཞི་བ་འཚོ་དང་ཞེས་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་གཞི་ཤེས་དེ་ལ་དེ་འདྲ་ཞིག་དགོས་ས་རེད་མ་གཏོགས་སྤྱིར་གཞི་ཤེས་དེ་ལ་དེ་འདྲ་ཞིག་དགོས་ས་མ་རེད་དྲན་གྱི་འདུག་ད་དེའི་འོག་ལ་ད་ཨ་ནི་ད་རྟོག་གེའི་སྣང་བ་གི་ནང་ལོགས་ལ་མཁས་གྲུབ་རིན་པོ་ཆེ་གིས་གཞི་ཤེས་ངོ་བོར་བྱུང་དུས་ད་གཞི་ཕུང་སོགས་ལ་བཏགས་པའི་གང་ཟག་རང་རྐྱ་ཐུབ་པའི་རྗེས་སུ་མེད་པ་ཙམ་དང་གཟུང་བ་བདེན་མེད་ཙམ་གང་རུང་མངོན་སུམ་དུ་རྟོགས་པའི་ཕྱིར་ཁྱད་པར་ཅན་བཞག་འདུག་ད་དེ་ལ་ཡང་ཟུར་གཉིས་ཡོད་པའི་ནང་ནས་ཟུར་གཉིས་ཀ་ལ་ད་དོགས་པ་ཆེ་ས་དེ་ཡོད་འདུག་གང་ཡིན་ཟེར་ན་ད་ལྟ་སྤྱིར་གཞི་ཤེས་དེ་ལ་ད་གཞི་ཕུང་སོགས་ལ་བཏགས་པའི་གང་ཟག་རང་རྐྱ་ཐུབ་པའི་རྗེས་སུ་མེད་པ་ཙམ་དང་གཟུང་བ་བདེན་མེད་ཙམ་གང་རུང་མངོན་སུམ་དུ་རྟོགས་དགོས་པ་ཡིན་པ་ཡིན་ན། ད་སངས་རྒྱས་འཕགས་པའི་ཆོས་ཅན་གྱི་ད་གཞི་ཤེས་ལ་སོགས་པ་དེ་ནི་ད་གཞི་ཕུང་སོགས་ལ་བཏགས་པའི་གང་ཟག་རང་རྐྱ་ཐུབ་པའི་རྗེས་སུ་མེད་པ་ཙམ་དང་ཨ་ནི་གཟུང་བ་བདེན་མེད་ཙམ་གང་རུང་མངོན་སུམ་དུ་རྟོགས་པ་དེ་འདྲ་ཞིག་ཆགས་འདུག་འགྲོ། དེ་ཆགས་པ་ཡིན་ན་ད་སངས་རྒྱས་འཕགས་པ་གིས་ཆོས་ཐམས་ཅད་རྟོགས་ཀྱི་ཡོད་པ་དེ་ནི་ད་རྟོགས་ཀྱི་མེད་པ་རེད་པ་ཁས་ལེན་དགོས་པ་དེ་འདྲ་ཅིག་ཆགས་འདུག་ཡིན་པ་ཡིན་ན་ཡང་ད་ལྟ་རྟོག་གེའི་སྣང་བ་གི་ནང་དུ་མཚན་ཉིད་བཞག་པ་དེ་ཡང་ད་མཆོད་བརྗོད་ཀྱི་སྐབས་ནས་ད་ཉན་ཐོས་ཞི་བ་འཚོ་དང་ཞེས་སོགས་ཀྱི་སྐབས་ནས་བསྟན་པའི་གི་ད་གཞི་ཤེས་དེ་ལ་ད་གཞི་ཕུང་སོགས་ལ་བཏགས་པའི་གང་ཟག་རང་རྐྱ་ཐུབ་པའི་རྗེས་སུ་མེད་པ་ཙམ་དང་ད་གཟུང་བ་བདེན་མེད་ཙམ་གང་རུང་མངོན་སུམ་དུ་རྟོགས་པ་དགོས་རེད་ཟེར་གྱི་ཡོད་ས་རེད་མ་གཏོགས་སྤྱིར་གཞི་ཤེས་དེ་ལ་དེ་འདྲ་ཞིག་དགོས་ས་མ་རེད་ཞུ་ཡ་ཡིན། ད་ཨ་ནི་དེ་འོག་ལ་ད་ན་ཨ་ནི་རྗེ་བཙུན་ཕར་ཕྱིན་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་མཁས་པ་ཨ་ནི་གཞི་ཤེས་ཀྱི་མཚན་ཉིད་ཅིག་དེ་འདྲ་བཞག་འདུག་དེ་དང་ཨ་ནི་ཀུན་མཁྱེན་བླ་མའི་གི་ཕར་ཕྱིན་ནང་ལོགས་ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཕར་ཕྱིན་ནང་ལོགས་ཡང་ད་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཆ་ནས་བཞག་པའི་གི་ཨ་ནི་ཕར་ཕྱིན་མཁས་པ་གཅིག་ལ་གཞི་ཤེས་ངོ་བོ་བཞག་འདུག་ད་གཉིས་པ་རང་ལུགས་དེ་ལ་ཨ་ནི་ད་རང་ལུགས་མཐའ་དཔྱོད་ཀྱི་ནང་ལོགས་ལ་གཞི་ཤེས་ཀྱི་མཚན་ཉིད་ག་རེ་བཞག་འདུག་ཟེར་བ་ཡིན་ན། ད་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་མཁས་པ་དང་ཨ་ནི་ཐེག་དམན་འཕགས་པའི་མཁྱེན་པ་གང་རུང་དེ་ཕར་ཕྱིན་མཁས་པ་གཅིག་ཨ་ནི་གཞི་ཤེས་ངོ་བོ་ལ་བཞག་འདུག་ད་དེ་བཞག་པ་དེ་ལ་ད་རང་ལུགས་ཀྱི་གཞི་ཤེས་ཀྱི་མཚན་ཉིད་བཞག་པ་དེ་ལ་ད་ཅུང་ཙམ་དཔྱད་པ་ཡིན་ན། ད་ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་མཁས་པ་དེ་ལ་གཞི་ཤེས་ཡིན་དགོས་དང་ཡིན་དགོས་རེད་དགོས་མ་རེད། གལ་སྲིད་དགོས་པ་ཡིན་ན། ཡིན་དགོས་རེད་དགོས་མ་རེད་ཟེར་ལ། གང་ཡིན་ཟེར་ན་ད་གཞི་ཤེས་ཀྱི་ངོ་བོ་དེ་ལ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཕར་ཕྱིན་མཁས་པ་དང་ཐེག་དམན་འཕགས་པའི་མཁྱེན་པ་གང་རུང་ཅིག་ཨ་ནི་གདམ་ང་བྱས་ནས་གསུངས་འདུག་ད་གལ་སྲིད་དགོས་ལབ་པ་ཡིན་ན་ད་སངས་རྒྱས་དང་བྱང་སེམས་ཀྱི་ཆོས་ཅན་གྱི་ད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཨ་ནི་གཞི་ཤེས་ཆགས་པར་ཆགས་མ་རེད། ད་གཞི་ཤེས་ཆགས་པ་ཡིན་ན་ད་ལྟ་ལེགས་སོའི་གསེར་ཕྲེང་ནང་ལོགས་ལ་ད་བྱང་སེམས་ལ་གཞི་ཤེས་དང་ལམ་ཤེས་དང་སངས་རྒྱས་ལ་མཁྱེན་པ་གསུམ་པོ་མཚན་ཉིད་པ་ཡོད་པར་སྨྲ་བ་ནི་མི་འཐད་དེ། མཆོད་བརྗོད་དུ་མཁྱེན་གསུམ་གྱི་རྟེན་དང་བྱེད་ལས་མི་འདྲ་བ་གསུངས་ཤིང་། ལེའུའི་རྣམ་གཞག་ཏུ་ཡང་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཅེས་དང་། བྱང་ཆུབ་སེམས་དཔའ་མཁྱེན་རྣམས་ཀྱི་ལམ་ཤེས་ཉིད་ནི་འདི་འདྲ་ཅེས་དང་། ངེས་དོན་ལ་སོགས་ཐུགས་ཡིད་ལ་དེ་དག་གོ་ཞིང་མི་འདོད་དེ་ཅེས་གཏན་ངེས་པ་ཅན་དུ་མཛད་པ་དང་། ཡང་དེ་ཉིད་ལས། ཞང་སྲས་ལ་རང་རྒྱུད་ཀྱི་སྦྱོར་བ་བཤད་པ་ནི་དེའི་རྒྱུད་ལ་གོ་ཞིང་། མཁས་སུ་ཚིག་ངེས་སུ་བཤད་པ་ནི་སྐྱེ་མེད་སོགས་སྒོམ་པའི་རྣལ་འབྱོར་ལ་གོ་རྣལ་འབྱོར་ཡོད་པ་ལ་གོ་ལ། སངས་རྒྱས་ལ་མཁས་སུ་ཚིག་ངེས་སུ་བཤད་པ་ནི་ཇི་སྙེད་རྣམ་པ་སོགས་ཇི་ལྟ་བ་བཞིན་དུ་རྟོགས་པ་ཙམ་ལ་དགོངས་ཏེ་ཚིག་ངེས་པ་མིན་ཏེ། དཔེར་ན་འཁྲུལ་ཡོད་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་ཀྱང་རྟོགས་པ་ཡིན་ཀྱང་འཁྲུལ་ཤེས་སུ་མི་འགྲོ་བ་བཞིན་ནོ་ཞེས་དང་། ཡང་དེ་ཉིད་ལས། མཁྱེན་པ་གསུམ་གཏན་སོ་སོར་ངེས་པས་སངས་རྒྱས་དང་ཞང་སྲས་ལ་གཞི་གཅིག་གི་སྤྱན་ཡོད་པ་མི་འཐད་དོ་ཅེས་ནས། ད་ལྟ་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་མཆོད་བརྗོད་ཀྱི་སྐབས་སུ་ཡིན་པ་ཡིན་ན་ཡང་རེད། ད་ལྟ་ད་ག་ནང་བཞིན་བློའི་རྣམ་གཞག་གི་སྐབས་སུ་ཡིན་པ་ཡིན་ན་ཡང་རེད། ད་ག་ནང་བཞིན་ཨ་ནི་ད་ལྟ་བཀའ་བཤད་པའི་སྐབས་སུ་གཞི་ཤེས་ཀྱི་རྣམ་པ་བཤད་ཡོང་དུས་ཡང་ད་སངས་རྒྱས་དང་ཞང་སྲས་ཀྱི་རྒྱུད་ལ་གཞི་ཤེས་མེད་པ་དེ་ནི་ད་གསལ་པོ་ཅིག་གསུངས་འདུག་ད་འདི་དང་འདི་བ་ལ་ད་གཞི་ཤེས་འདི་ལ་ད་མཁའ་སྤྱོད་ཀྱི་མཁྱེན་པ་ཡིན་དགོས་དང་མི་དགོས། ད་རང་ལུགས་ཀྱི་གཞི་ཤེས་འདི་ལ་མཁའ་སྤྱོད་ཀྱི་མཁྱེན་པ་ཡིན་དགོས་ཞེས་པ་འདི་ལ་ཡང་ད་ཅུང་ཙམ་དཔྱད་པ་ཡིན་ན། ད་ནི་གཞི་ཤེས་དེ་ལ་མཁའ་སྤྱོད་མཁྱེན་པ་ཡིན་དགོས་དང་མི་དགོས་གོ་བ་ཡིན་ན། ད་ལྟ་ཨ་ནི་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ། དེའི་ཕྱིར་གཏན་ངེས་ལ་དེ་ཡང་ཐེག་པ་གསུམ་གྱི་ཚོགས་ལམ་ནས་མི་སློབ་བཟུང་སྟེ། ཨ་ནི་མི་སློབ་ལམ་གྱི་བར་དུ་གཞི་ཤེས་སམ་ལམ་ཤེས་གཉིས་སུ་བྱའོ་ཞེས་དང་། ཞེས་ཐེག་དམན་གྱི་ཨ་ནི་ཚོགས་ལམ་ནས་ཡོད་པར་གསུངས་པ་དང་། ད་ནི་ཡང་བསྐྱར་གསེར་ཕྲེང་གི་ནང་ལོགས་ལ་མདོར་ན་གཞི་ཤེས་དང་ལམ་ཤེས་ལ་འཕགས་པའི་རྟོགས་པས་ཁྱབ་པ་རྒྱན་གྱི་འགྲེལ་པ་གང་ནས་ཀྱང་མ་བཤད་པ་བྱས་ནས་ད་ལྟ་མཁའ་སྤྱོད་ཀྱི་མཁྱེན་པ་ཡིན་མི་དགོས་པ་དེ་ནི་གསལ་པོ་ཅིག་གསུངས་འདུག་ཡིན་པ་ཡིན་ན་ཡང་ད་ལྟ་གོང་དུ་ཨ་ནི་ཞུས་པའི་གི་ད་རྗེས་གསུང་སྔ་ཕྱི་དུ་མ་དང་ཁྱེད་ལ་ཞུ་བ་ཡིན་ན། ད་ཁྱེད་ཀྱིས་དེ་ལ་ཆ་ལ་ག་ཞིག་ཞུ་བ་ཡིན་ན། འོ་ན་གཞི་ཤེས་ལ་མཁའ་སྤྱོད་ཀྱི་ངོ་བོ་ལྡན་པས་ཁྱབ་པ་ཞེ་ན། ནི་ཁྱབ་པ་འདོད་དགོས་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན། ཨ་ནི་འཕགས་པ་འགྲོ་དྲུག་གི་རྒྱན་སྣང་གི་ནང་ལོགས་ལ། ཨ་ནི་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ནས། ཨ་ནི་ཐམས་ཅད་མཁྱེན་པ་རྣམ་པ་གསུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཉེ་བར་དགོད་པ་སྔོན་དུ་འགྲོ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། ཞེས་སོགས་ཀྱིས་མངོན་པར་བསྟོད་པའི་མཆོད་བརྗོད་ཀྱི་ཡུལ་དུ་གྱུར་པའི་ཡུམ་གསུམ་ལ་འཕགས་པའི་དབང་དུ་བྱས་ཞེས་དངོས་སུ་གསུངས་པ་དང་། དེར་མ་ཟད་ནི་ད་སངས་རྒྱས་དང་ཞང་སྲས་ལ་གཞི་ཤེས་དང་ལམ་ཤེས་ཡོད་པ་ཡང་འདོད་དགོས་ཀྱི་འདུག་གང་ཡིན་ཟེར་ན། མཁྱེན་པ་གསུམ་ཞང་སྲས་ཀྱིས་ཉམས་སུ་བླངས་པ་དང་དེ་དག་ཉམས་སུ་བླངས་པ་ཡོད་པ་དེ་ནི་སློབ་དཔོན་སེང་བཟང་གི་འགྲེལ་ཆུང་གི་དགོངས་པ་ཡིན་པ་ཡང་ཨ་ནི་ཚིག་ལྷུག་གི་གཞུང་དུ་མ་ལས་ཨ་ནི་གསུངས་འདུག་དེ་ཡང་རྣམ་བཤད་སྙིང་རྒྱན་གྱི་ནང་ལོགས་ལ། སྐབས་གཅིག་གི་བརྗོད་བྱའི་གཙོ་བོ་བརྒྱད་ཨ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ། སྐར་མ་2་ནང་ལ་མཇུག་བསྡུ་བ་གནང་། ལམ་གྱི་གཞིར་བཟུང་ནས་དེའི་གནས་སྐབས་བརྒྱད་དུ་བྱ་བ་ཐེག་པ་ཆེན་པོའི་གང་ཟག་ཉམས་སུ་བླངས་པ་དང་། རྗེས་འཇུག་ནི་དེ་ཡང་མངོན་པར་རྟོགས་པ་རྒྱན་གྱི་བདག་ཉིད་བྱང་ཆུབ་སེམས་དཔའི་ཉམས་སུ་མྱོང་བྱར་གསུངས་པས་ཁྱེད་ལྟར་ན། ད་གཞི་ཤེས་ཀྱི་སྐབས་གསུངས་པའི་བརྗོད་བྱའི་གཙོ་བོ་མ་བསྟན་པར་ཁས་ལེན་དགོས་པར་འགྱུར་རོ། རྣམ་པ་ཐམས་ཅད་མཁྱེན་ངེས་དང་ཞེས་པའི་གདངས་ཀྱིས་འགྲེལ། ལམ་ཤེས་དང་གཞི་ཤེས་བསྟན་པ། ལམ་ཤེས་དང་གཞི་ཤེས་བསྟན་པ་སོགས་དང་འགལ་བའི་ཕྱིར་རོ་ཞེས། ཨ་ནི་ད་ལྟ་མཁྱེན་གསུམ་གང་རུང་དེ་ལ་མཁའ་སྤྱོད་ཀྱི་མཁྱེན་པ་ཡིན་དགོས་པ་གཅིག་དང་། ད་ཨ་ནི་སངས་རྒྱས་དང་ཞང་སྲས་ཀྱི་རྒྱུད་ལ་ཨ་ནི་གཞི་ཤེས་ཡོད་པ་དེ་ཡང་གསལ་པོ་བྱས་ནས་གསུངས་འདུག་དེར་མ་ཟད་ད་ལྟ་ཨ་ནི་ལེགས་བཤད་གསེར་ཕྲེང་ཁོ་རང་གི་ནང་ལོགས་ལ་སངས་རྒྱས་དང་ཞང་སྲས་ཀྱི་རྒྱུད་ལ་སྙིང་པོ་ཅན་གྱི་གཞི་ཤེས་ཡོད་པ་དེ་ནི་གསལ་པོ་བྱས་ནས་གསུངས་འདུག་གང་ཡིན་ཟེར་ན། ཨ་ནི་གསེར་ཕྲེང་ནང་ལོགས་ལ་དེས་ན་ཞང་སྲས་དང་སངས་རྒྱས་ལ་གཞི་ཤེས་ཡོད་པར་གསུངས་པ་ནི་སྙིང་པོ་ཅན་གྱི་གཞི་ཤེས་ལ་དགོངས་ཤིང་། དེ་ནི་སྤང་བྱའི་སྒོ་ནས་མིང་བཏགས་པའོ་ཞེས། ཨ་ནི་སྙིང་པོ་ཅན་གྱི་གཞི་ཤེས་ཡོད་པ་དེ་ནི་གསལ་པོ་བྱས་ནས་གསུངས་འདུག་ཨ་ནི་དེ་དང་ད་དེང་དུས་ཀྱི་མཁས་པ་འགའ་ཞིག་གི་གསུང་དོན་ལ་ལྟ་བ་ཡིན་ན། ད་ལྟ་རྗེ་བླ་མའི་གི་ད་ལེགས་བཤད་གསེར་ཕྲེང་དུ་གསུངས་པའི་གི་ད་མཁྱེན་གསུམ་གྱི་ངོ་བོ་དང་ས་མཚམས་ལྟ་བའི་རྣམ་གཞག་གསུངས་པ་རྣམས་ད་སྔར་རང་གི་བཞེད་པ་བཀོད་པ་ཙམ་རེད་མ་གཏོགས། ཨ་ནི་རྗེ་རང་ཉིད་ཀྱི་དགོངས་པ་མཐར་ཐུག་པ་དེ་མ་རེད་ཅེས་ནས་དེ་ནི་བཞེད་ཚུལ་དེ་འདྲ་ཞིག་འདུག་དེ་དང་མཐུན་པ་ད་ལྟ་ཨ་ནི་རྗེ་བཙུན་གྲགས་པ་ཆོས་སྒྲོན་གྱིས་འཆི་བདག་གསུང་རབ་ཀྱི་ནང་ལོགས་ཡང་ཨ་ནི་གསལ་པོ་བྱས་ནས་གསུངས་འདུག་གང་ཡིན་ཟེར་ན་ད་ལྟ་ཐེག་དམན་གྱི་མཁྱེན་པ་དང་གཞི་ཤེས་དོན་གཅིག་ཞང་སྲས་ཀྱི་མཁྱེན་པ་དང་ལམ་ཤེས་དོན་གཅིག་པར་ཐལ། གསེར་ཕྲེང་ལས་དེ་ལྟ་བུ་ཞིག་གསུངས་པའི་ཕྱིར་ཞེ་ན་མ་ཁྱབ་སྟེ། དེ་ནི་གཞན་གྱི་བཞེད་པ་བཀོད་པ་ཙམ་ཡིན་པའི་ཕྱིར་ཅེས་ནས་ད་འཆི་བདག་གསུང་རབ་ཀྱི་ནང་ལོགས་ཡང་ཨ་ནི་དེ་འདྲ་ཞིག་གསུངས་འདུག་ད་ཨ་ནི་ས་བཅད་གཉིས་པ་དེ་ད་ལུང་མ་བསྟན་གྱི་ལྟ་ངན་དང་འབྲེལ་ནས་ད་ཁས་ལེན་པའི་ནང་དོན་ཡོད་མེད་དང་། ཨ་ནི་དེ་དག་ཁས་ལེན་པའི་ནང་ད་བསྟན་པའི་མདོ་ཡོད་མེད་དང་དེ་དག་ཁས་ལེན་པའི་ནང་དོན་ཡོད་མེད་དེ་ལ། དང་པོ་འདི་མ་ཞུས་གོང་ལ་ད་ལུང་མ་བསྟན་གྱི་ལྟ་ངན་ཅུང་ཙམ་ཞུས་པ་ཡིན་ན། ད་སྤྱིར་བཏང་ལུང་མ་བསྟན་གྱི་ལྟ་ངན་ཞེས་པ་དེ་སྤྱིར་བཏང་ལུང་མ་བསྟན་ཟེར་བ་དེ་ད་དགེ་མི་དགེ་གང་རུང་མ་ཡིན་གྱི་ཆེད་ལ་ད་ལུང་མ་བསྟན་ཅུང་ཙམ་འདི་འདྲ་ཞིག་འདུག་ཡིན་པ་ཡིན་ན་ཡང་སྐབས་འདིར་ལུང་མ་བསྟན་ཟེར་བ་དེ་ནི་ད་ཨ་ནི་ཕྱི་རོལ་མུ་སྟེགས་ཅན་རྣམས་ཀྱིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དང་ཕུང་པོ་དེའི་དབང་བསྒྱུར་བྱར་ཞེན་པའི་ད་ཞེན་པ་དེ་ནི་ད་བདག་ཏུ་ཞེན་པའི་ཞེན་པ་དེ་ནི་བྱེད་པོ་ལ་བཞག་ནས། ད་ཨ་ནི་བཅོམ་ལྡན་འདས་ལ་གང་ཟག་གི་བདག་ཡོད་དམ་མེད་ཅེས་ནས་དྲི་བ་དྲིས་ཡོང་དུས། ད་བདག་ཅག་གི་སྟོན་པ་དེ་གིས་དྲི་བ་དེ་ནི་ད་གང་ཟག་གི་བདག་ཁྱད་གཞི་གང་ཟག་གི་བདག་ལ་བརྩམས་ནས་དྲིས་པའི་དྲི་བ་ཡིན་དུས། ད་བདག་མེད་ཅེས་བཀག་པ་ཡིན་ན་བདག་མེད་སྣོད་དུ་མི་རུང་བ་ཡིན་པ་དང་། ད་བདག་ཡོད་ཅེས་ཨ་ནི་ཞུས་པ་ཡིན་ན་ཡང་ད་ཨ་ནི་དེའི་ཆོས་ཀྱི་བདག་ལྟ་དེ་ནི་འཕེལ་འགྲོ་བ་ལ་འཕེལ་འགྲོ་གི་ཡོད་པ་དེ་མཁྱེན་ནས། ད་ཨ་ནི་ཁོ་ལ་བདག་ཡོད་མེད་ཅེས་ལན་ལུང་དུ་མ་བསྟན་པ་ཡིན་ཙང་། དེའི་ལྟ་ངན་དེ་ལ་ཨ་ནི་ལུང་མ་བསྟན་གྱི་ལྟ་ངན་ཅེས་དེ་འདྲ་ཞིག་ཟེར་གྱི་ཡོད་རེད། ད་ལྟ་ཨ་ནི་དེ་ལ་བདག་བསྟན་པའི་མདོ་ཡོད་མེད་དང་དེ་དག་ཁས་ལེན་ནང་དོན་ཡོད་མེད་དེ་ལ། ད་དེ་ལྟར་ཡོད་པར་འདོད་པའི་ལུགས་གཅིག་དང་མེད་པར་འདོད་པའི་ལུགས་གཉིས་དེ་གཉིས་ལ་ཡོད་འདུག་ད་ལྟ་ཡོད་པར་འདོད་པའི་ལུགས་དེ་ཡང་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པའི་མཁས་པ་མང་པོ་ཞིག་གིས་ད་བདག་བསྟན་པའི་མདོ་ཡོད་པ་དང་ད་དེ་དག་ཁས་ལེན་པའི་ནང་དོན་ཡོད་པ་ཞིག་ཡོད་འདུག་དེ་ཡང་གང་ཡིན་ཟེར་ན་བདག་བསྟན་པའི་མདོ་དེ་ད་ཕུང་པོ་ལྔ་ནི་འཁོར་བར་འཁོར། འཁོར་བར་འཁོར་ནི་གང་ཟག་གོ་ཞེས་པའི་མདོ་དེ་གིས་ཨ་ནི་བདག་བསྟན་པ་འདོད་ཀྱི་འདུག་གང་ཡིན་ཟེར་ན་ཕུང་པོ་ལྔ་དེ་ཁོ་ལ་བཞག་ནས་ད་འཁོར་འཁོར་བ་པོའི་གང་ཟག་དེ་ནི་ད་ཕུང་པོ་ལ་ལྟོས་མི་དགོས་པར་རང་རྐྱ་ཐུབ་པའི་རྗེས་སུ་གྲུབ་པའི་གི་ད་དེ་འདྲ་ཅིག་བདག་ཏུ་གྲུབ་པ་ཞིག་འདོད་ཀྱི་འདུག་ ཨ་ནི་ད་ཁས་ལེན་པའི་ནང་དོན་དེ་ལ་ད་ནང་དོན་གནས་སྤོ་དགོས་པ་བཞག་གི་འདུག་དེ་ཡང་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་བྱས་པའི་སྒྲུབ་ཐབས་ཁོ་རང་གི་ནང་ལོགས་ལ་ད་གསལ་པོ་ཐོན་གྱི་འདུག་གསལ་པོ་ཐོན་གྱི་འདུག་ད་དེ་ཞུ་མི་དགོས་པ་བྱས། ད་ལྟ་ཨ་ནི་མེད་པར་འདོད་པའི་ལུགས་དེ་ལ་ད་མཁས་གྲུབ་བསྟན་དར་ལ་སོགས་པའི་གི་ད་མཁས་པ་འགའ་ཤས་ཀྱིས་ད་བདག་བསྟན་པའི་མདོ་མེད་པ་དང་དེ་དག་ཁས་ལེན་པའི་ཨ་ནི་ནང་དོན་མེད་པ་དེ་འདྲ་བཞེད་ཀྱི་འདུག་ད་མཁས་གྲུབ་བསྟན་དར་མཆོག་གིས་ད་བདག་བསྟན་པའི་མདོ་མེད་པ་དང་དེ་དག་ཁས་ལེན་པའི་ནང་དོན་མེད་པ་དེ་ནི་ད་མཁས་གྲུབ་བསྟན་དར་མཆོག་གི་གསུང་ཕར་ཕྱིན་སྤྱི་མཐའ་དཔྱོད་ལ་ཨ་ནི་གསལ་པོ་ཐོན་གྱི་འདུག་མཐའ་དཔྱོད་ལ་ཡིན་པ་ཡིན་ན་ཡང་ད་འཁོར་བའི་དུ་འཁོར་འཁོར་བ་པོ་ཡོད་དོ་ཞེས་པའི་དེ། ཨ་ནི་གང་ཟག་གི་བདག་ཡོད་པར་བསྟན་པ་དང་སྣང་ཤས་ལ་ཞུགས་པ་ལ་བརྟེན་པ་གོང་མ་ནས་གཞན་དོན་དང་རང་དོན་ཁ་ཅིག་གི་དོན་དུ་གང་ཟག་གི་བདག་ཡོད་པར་གསུངས་པ་ལྟ་བུ་ཞེས་སོགས་གསུངས་པའི་ཤེས་བྱེད་ལ་སྐྱོན་མེད་དེ། མདོ་དེ་འཁོར་དང་འཁོར་བ་པོ་ཡོད་པས་བདག་དང་ཕུང་པོ་ངོ་བོ་ཐ་དད་དུ་བསྟན་པས་བདག་ཕུང་ངོ་བོ་ཐ་དད་དུ་གྱུར། ངོ་བོ་ཐ་དད་ཡིན་ན་གང་ཟག་གི་བདག་ཏུ་འགྱུར་བ་ལ་དགོངས་ནས་དེ་ལྟར་བསྟན་པ་རེད་མ་གཏོགས་ནི་བདག་བསྟན་པའི་སྐད་ཆ་མ་རེད་ཟེར་ནས་དགོངས་གཞི་ཅིག་བཞག་འདུག་དེ་དང་ཨ་ནི་སྤྱི་དོན་གྱི་ནང་ལོགས་ཡིན་པ་ན་ཡང་ཨ་ནི་འཁོར་བའི་དུ་འཁོར་བ་པོ་དེ་ཞེས་པའི་མདོ་དེ་འཁོར་དང་འཁོར་བ་པོ་ཡོད་པས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་བསྟན་གྱི་རེད་དེ། ཡིན་པ་ཡིན་ན་ཡང་གང་ཟག་གི་བདག་བསྟན་གྱི་མ་རེད། ག་རེ་ཟེར་བ་ན་ནང་དོན་དེ་ལ་གང་ཟག་གི་བདག་མེད་ཁས་ལེན་དགོས་རེད། མདོ་དེ་ཕྱི་དོན་བྱས་པའི་དུས་ཀྱང་ཨ་ནི་ནང་པ་དེ་ལ་ད་ལྟ་བ་བཀའ་དེ་ཞེས་བྱ་ཞིག་ཁས་ལེན་པ་ཞིག་དགོས་རེད་ཅེས་ནས་དེ་འདྲ་ཞིག་གསལ་པོ་གསུངས་ཡོད་རེད། ད་ཨ་ནི་དེ་དང་ད་སྤྱིར་ནང་བསྟན་གྲུབ་མཐའ་སྨྲ་བ་དེ་ལ་ལྟ་བ་བཀའ་དེ་ཞེས་བྱ་ཞིག་ཁས་ལེན་དགོས་པ་དེ་ལ། ཆ་ཚང་ཞིག་རེད། དེ་ནས་དྲི་བ་བཏང་མཁན་དེ་དགེ་ལེགས་ཐར་པ་དང་དགེ་ལེགས། དེ་ཁྱབ་ཚིག་གི་མིང་གི་དེ་ག་རེ་རེད། ཨ་ནི་ད་ལྟ་ལེ་ཚན་37ནང་ལ་ར་ལ་ན་གཞི་ཤེས་ལ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་ཏེ། ཁྱབ་པ་འདོད་པ་ནི་རྗེས་ཉིད་འདོད་པ་གང་ཡིན་མ་ཤེས་དོན་ལ་ལྟ། ད་ཨ་ནི་གཞི་ཤེས་དེ་ལ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་པ་དེ་ད་ཁུངས་ག་རེ་རེད་ཟེར་བ་ཡིན་ན། ད་ལྟ་རྗེས་གནང་གི་ནང་ལོགས་ལ་འཕགས་པ་གྲོལ་སྡེ་གིས་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ནས་ད་ཐམས་ཅད་མཁྱེན་པ་རྣམ་པ་གསུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ངེས་པར་དབང་དུ་གྱུར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ་ད་ཨ་ནི་མཆོད་བརྗོད་ཀྱི་ཡུལ་འདི་ལ་ད་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ནས་ཞེས་པ་ཙམ་ལ་ད་ཨ་ནི་གཞི་ཤེས་དེ་ལ་འཕགས་རྒྱུད་མཁྱེན་པ་ཡིན་དགོས་པ་དེ་ནི་འདི་གི་གྲུབ་ཡོད་ས་རེད་དྲན་གྱི་འདུག་དེ་དང་ད་ལེ་ཚན་གསེར་ཕྲེང་གི་ནང་ལོགས་ལ་ཨ་ནི་གཞི་ཤེས་དང་ལམ་ཤེས་ལ་འཕགས་པའི་རྟོགས་པས་ཁྱབ་པ་རྒྱན་གྱི་འགྲེལ་པ་གང་ལས་ཀྱང་མ་བཤད་དོ་ཞེས་གསུངས་པ་དེ་ཡང་ཨ་ནི་ད་གཞི་བདེན་བཞི་མི་རྟག་ལ་སོགས་16ཆ་ནས་དེ་བཤད་པ་ཙམ་ལ་གཞི་ཤེས་དང་ད་ལམ་ཤེས་པ་ཙམ་ལ་ལམ་ཤེས་འཇོག་པ་ཡིན་ན་ད་དེ་ལ་ཨ་ནི་འཕགས་པའི་རྟོགས་པས་ཁྱབ་པ་དེ་རྒྱན་གྱི་འགྲེལ་པ་གང་ལས་ཀྱང་མ་བཤད་དོ་ཅེས་འདི་འདྲ་ཞིག་གསུངས་ཡོད་ས་རེད་དྲན་གྱི་འདུག་ནི་འདི་ལ་ལེ་ཚན་གསེར་ཕྲེང་ཁོ་རང་ལ་ག་ལ་ན་གཞི་ཤེས་མཚན་ཉིད་པ་དེ་ད་ལྟ་བྱང་སེམས་འཕགས་པའི་སྡེ་སྣོད་ལ་ཡོད་མ་རེད། འདི་མེད་པ་ཡང་ཁྱེད་རང་ད་ལྟ་འདི་འདྲའི་ཁྱད་པར་དམིགས་པ་ནི་ཞེས་སོགས་ཀྱི་སྐབས་སུ་ནི་གཉེན་པོ་ཞིག་གཞི་དེ་བས་ལ་ཉེ་བའི་གཞི་ཤེས་དང་རིང་བའི་གཞི་ཤེས་ལ་སོགས་པ་བསྟན་འགྲོ། དེ་བས་ལ་རེ་འདི་གི་དགོངས་པ་དེ་གང་དུ་ཁེལ་གྱི་རེད་ཟེར་དུས། ད་འདི་ད་གསེར་ཕྲེང་གི་ནང་ལོགས་ལ་ཨ་ནི་སངས་རྒྱས་དང་བྱང་སེམས་ཀྱི་རྒྱུད་ལ་གཞི་ཤེས་མཚན་ཉིད་པ་མེད་ཟེར་བ་དེ་ད་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་རང་གི་སྒོ་ནས་ད་དེ་མེད་ཟེར་གྱི་ཡོད་རེད། ཇི་ལྟར་ཨ་ནི་གཞི་ཤེས་ཡོད་རེད་དེ་ཡིན་ན་ཡང་གཞི་ཤེས་མཚན་ཉིད་པ་མེད་ཟེར་བའི་གཞི་ཤེས་མཚན་ཉིད་པ་དེ་ད་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་བཞག་དགོས་རེད། ད་ཨ་ནི་ད་ལྟ་དེ་ནི་ཚད་མ་དམིགས་པ་ནས་བཤད་པའི་སྐབས་སུ་ད་ཨ་ནི་བྱང་སེམས་ཀྱི་རྒྱུད་ལ་གཞི་ཤེས་ཡོད་ལ་ཡོད་དེ་དེ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཆགས་ཡོད་རེད། དེ་དང་འགལ་བ་ཡོད་མ་རེད། ད་ནི་དེ་གང་ཟག་གི་བདག་ཅིག་འདི་ལྟོས་མེད་ལ་ཞུ་དོ། ལོ་མ་དེ་ཞིག་ད་ཡིན། ད་ལྟ་ག་རེ་ཟ། ང་ཚོས་མཐའ་དཔྱོད་བྱས་ཡིན་ན་གང་ཟག་གི་བདག་དེ་མི་ལྟོས་ཡོད་མ་རེད། ག་ཅི་ན་ན་ཕལ་ཆེར་འཁོར་བའི་དུ་འཁོར་བ་པོའི་དུ་ཨ་ཡེ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་ཨ་ནི་བདག་ཡོད་དེ་གི་རེད་མ་གཏོགས་གང་ཟག་གི་བདག་ལྟོས་ཡོད་མ་རེད་ཟེར་གསུངས་འདུག་དེ་ཡིན་པ་བསམ་པ་ལ། ད་ང་ཚོས་མཐའ་དཔྱོད་བྱས་ན་གང་ཟག་གི་བདག་དེ་མི་ལྟོས་ཡོད་མ་རེད། ཡིན་ན་ཡང་ད་རྗེས་སུ་གསུང་གིས་ད་གང་ཟག་གི་བདག་དེ་མི་ལྟོས་ཡོད་རེད་ལབ་ནས་གསུངས་འདུག་ད་དེ་ལ་དགོངས་པ་ག་འདྲ་དྲན་ཡིན། དེ་བདག་རང་གིས་ད་ཡིག་ཆ་གིས་བྱས་པ་ཡིན་ན་ད་བདག་བསྟན་པའི་མདོ་མེད་པ་དང་དེ་དག་ཁས་ལེན་པའི་ནང་དོན་མེད་པ་ཞིག་ཡོད་ར། ཡིན་པ་ཡིན་ན་ཡང་ད་རྗེ་ཡབ་སྲས་གསུམ་གྱི་གསུང་མང་ཆེ་བ་ཡི་ནང་ལ་ད་བདག་བསྟན་པའི་མདོ་ཡོད་པ་གསུངས། ད་བདག་བསྟན་པའི་མདོ་ཡོད་པ་དེ་ཉིད་གསུངས་ཡོད། ཡིན་པ་ཡིན་ན་ཡང་ད་རང་ལུགས་ཀྱི་དེ་ལ་དགོངས་པ་བཀྲལ་ཡོང་དུས་ད་བདག་ཏུ་གྲུབ་པའི་གྲུབ་ཚུལ་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་བསྟན་གྱི་རེད་མ་གཏོགས་ཁྱེད་བདག་ཏུ་གྲུབ་པ་དེ་བསྟན་གྱི་མ་རེད་ཟེར་ནས་ད་དགོངས་གཞི་བཞག་ན་དེ་འདྲ་ཞིག་འདུག་བདག་བསྟན་པའི་ཡོད་རེད། བདག་བསྟན་པའི་མདོ་ཡོད་རེད་ཡོད་མ་རེད། བདག་བསྟན་པའི་མདོ་མེད་ལབ་ཡིན་ན་ཨ་ནི་ད་ལྟ་དེ་རྣམ་བཤད་སྙིང་པོ་རྒྱན་ལ་ཨ་ནི་ཡོད་རེད་གསུངས་འདུག་ཨ་ནི་འདིའི་དགོངས་པ་དེ་ག་འདྲ་དེ་རེད། ད་བདག་བསྟན་པའི་མདོ་མེད་པ་དང་དེ་དག་ཁས་ལེན་པའི་ནང་དོན་མེད་པ་དེ་ནི་ད་མཁས་གྲུབ་བསྟན་དར་མཆོག་གི་གསུང་ཕར་ཕྱིན་སྤྱི་མཐའ་དཔྱོད་ལ་ཨ་ནི་གསལ་པོ་ཐོན་གྱི་འདུག་མཐའ་དཔྱོད་ལ་ཡིན་པ་ཡིན་ན་ཡང་གཉེན་པོ་དགོས་པ་བཞག་གི་འདུག་དེ་ཡང་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་བྱས་པའི་གྲུབ་མཐའ་ཁོ་རང་གི་ནང་ལོགས་ལ་ད་གསལ་པོ་ཐོན་གྱི་འདུག་གསལ་པོ་ཐོན་གྱི་འདུག་ད་འདི་ཞུ་མི་དགོས་པ་བྱས། ད་ལྟ་ཨ་ནི་མེད་པར་འདོད་པའི་ལུགས་དེ་ལ་ད་མཁས་གྲུབ་བསྟན་དར་ལ་སོགས་པའི་གི་ད་མཁས་པ་འགའ་ཤས་ཀྱིས་ད་བདག་བསྟན་པའི་མདོ། བཀྲ་ཤིས་བདེ་ལེགས་ཞུ་བ་ཡིན།